ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས། Welcome back ལགས་སོ། དེ་མཉམ་དུ་ད་ལྟ་ང་ཚོ་ད་ཚོང་རྒྱག་ས་བར་ཐག་ཡོད་ན་མེད་ན་གསུམ་ཡོད་རེད། ད་ལྟ་གཉིས་ང་མཉམ་བསྡད་ཡོད་དེ། གཉིས་ང་མཉམ་བསྡད་ཡོད། ད་ལོ་ཟི་ཀ་ཅི་ཚོགས་གཙོ་ལ་རེད། ཁོ་རང་མིང་ལ་བཀྲ་ཤིས་དོན་གྲུབ་བྱས། དེ་དུས་ཧ་གོ་བོར་ད་ཉི་མ་རྟག་པར་ངའི་བརྙན་ཐུང་ནང་སླེབས་བོར་ཡ། མཉམ་དུ་རབ་རྒྱས་པ་ང་ཚོ་ཅོན་ཏ་ར་བརྗོད་ན་མེད་ན་ཅོན་ཏ་ར་དང་བེར་གཉིས་ཆ་རེད། ཁོ་རང་ཚོ་ནང་ཡོད་རེད་ཕ་ལ་ཡོད། མཉམ་དུ་ངས་ཅི་ཨ་མ་ལགས། ཨ་མ་ལགས། ངའི་ཨ་མ་ལགས་ཡིན་གྱི་ཁུ་ཅི་སུ། ཡུ་ཊུབ་ཨ་མ་ལགས་མ་རེད་ད། ཨ་མ་ལགས་རེད་ལེ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མར་བཀྲ་ཤིས་བདེ་ལེགས། ད་ད་ལོ་དགུན་ཁ་ཚོང་མི་འདུག་ཡ་དེ་ཇི་ལྟར་འདི། ཚོང་འདི་ལ་ད་ཚོང་། ཚོང་མི་འདུག་ཚོང་མི་འདུག་ཚོང་ད། ད་ལོ་ཚོང་མི་འདུག་དངོས་གནས་ཚོང་། ད་ལོ་མ་རྩ་ལོང་ས་མ་རེད། ནམ་རྒྱུན་ནོ་ཚོང་ལོ་ཏག་ཏག་རོ་ཡོད་ལ་ཡོད། ད་ལོ་ལས་ཀ་བེ་ཀར་བྱས་ཡོད། དེ་ང་ཚོ་ཅིག་གུཌ་ནིའུ་སི་རེད་ད། ལེ་མོན་ཅིག་སྒུག་བསྡད་ཡོད་རེད། དུས་ཚོད་ཅིག་སྒུག་བསྡད་ཡོད་རེད། ཏ་རིག་20་ག་དུས་སླེབས་ཆོག་ཏ་རིག་20་རེད་ལེ། ཏ་རིག་20་ལ་ན། ཁ་སི་ཊ་མར་ཚང་མ་ཞུགས་ཀྱི་ཏ་རིག་20་དེ་ང་ཚོ་ཡོད་ན་མེད་ན་ཆགས་ཀྱི་རེད་ཡ། ད་ནི་དེ་ལ་སེལ་རེད་ལེ། 20% སེལ། ད་ངས་གཅིག་སྟོན་ཤོག་ར། ཁམས་ས་དེ་ག་འདྲ་འདུག་ལ་ནི། 20% sale, let's go. 20% discount. གཅིག་དེ་འདུག་20 discount, 20% discount. ཁྱེད་ད་འདི་ཐམ་ནེལ་ཊ་རའི་བྱས་ཡིན་པ། ཐམ་ནེལ་ཡག་པོ་འདུག་ལྟ། ཌིས་ཀའུན་ཊི། མཉམ་དུ་ད་ངས་ཚོང་ཁང་དེ་འགྲོ། དུམ་ས་དང་པོ། ཅ་ལག་ཏག་ཏག་དུམ་ས་གཉིས་པ་ཅ་ལག་འོ་ཟོས། དུམ་ས་གསུམ་པ་འདི་དུམ་ས་དེ་ངས་ཟེར་ཡ། འདི་དུམ་ས་དེ་ངས་ཟེར་ཡ། འདི་ཁྱེད་རྣམ་པ་རྟག་པར་ཧ་གོ་གི་རེད་ཡ། ངས་ཀྱི་བརྙན་ཐུང་བཏང་ངས་བྱས་ན། ད་ལོ་ངས་དུམ་ས་དེ་ཟས་བརྐུས་ཡིན་པ། ཁ་ཅིག་བཟོ་བ་འདི་ནས་ལ། ཅ་ལག་ཏག་ཏག་བཏོན་ཡིན་པ། མང་པོ་མ་བཏོན་པ་བྱས། ཅ་ལག་ཉུང་ཉུང་བཏོན་པ། ཉུང་ཉུང་བཏོན་རང་ཅ་ལག་ཁ་ལ་འོར་ཏེ་སྐོར་མ་བརྒལ་བ་བྱས། འདི་ག་ལ་ད་ལོ་ཚོང་མི་འདུག་ཨ་ནི་ཚོང་མི་འདུག་ཟེར་མ་ཅ་ལག་ཉུང་ཉུང་བཏོན་ར་ཏག་ཏག་ར་བྱུང་ལ་ཡ་བཟོ། ད་མ་རྩ་ལོག་འགྲོ་ལོག་འགྲོ་མི་འདུག་ལ་འདུག་ལ་འོར་མི་འདུག་ལ་འོར་ད། ཅ་ལག་ཡག་པོ་མིན། ཅ་ལག་ཡག་པོ་ཡིན་པ། ཨ་འདྲ་འགྲོ་སོང་ད། སེ་ཊིང་ག་ལ་ཡ། ཨ་འདྲ་འགྲོ་ད་ཅ་ལག་ཉུང་ཉུང་ཉུང་། འདི་ཡག་པོ་ཡིན་པ། སྔོན་མ་འདི་རྒྱབ་ལོགས་པེར། སྟེང་འོག་ད་རང་ཚོ་ལ། འདི། དོ། འདི་ཡག་པོ་ཡིན་པ། ཁྲོམ་ས་གསུམ་པ། འདི་ངེད་ཀྱི་གྲོགས་པོ་ད། འདོད་ལ། ལག་ཡོད་ད། ཧ་ལོ་ལ། ལག་ཡོད་ད། དེ་ཤིང་འདི། བུ་མོ་གཅིག་ངོ་ཚ་འདུག་འདི། ང་ཚོ་བ་ཡོང་ཅུ། བ་ཡོང་ཅུ་ཚོ་ཁྲོམ་ས་རེད་ལ། འདི་གཉིས་པ་དེ་ང་ཚོ་ཅོ་གིན་ཡོད་ཚོ་ཁྲོམ་ས་རེད་བེ་རོ་ལ། ད་འདི་ངའི་གྲོགས་པོ་ཡོད་ན་མེད་ན་མགོན་པོ། ཀོ་ལི་གར་མགོན་པོ་ཚོ་ཁྲོམ་ས་རེད་ལ། ཅ་ལག་འོ་མང་པོ་དེ་སྙིང་རྗེ། དེ་སྦྱིན་བདག་རྣམ་པ། སྦྱིན་བདག་རྣམ་པ་ལོ་ལོ་ཞིག་ཉི་མ་སྤྲོ་དུ་འདུག་ད་ཚོང་ཡོད་མ་ར་ད། དེ་བོ་ཌིང་གེ་སི། བར་དང་། བར་དང་བོ་ཌིང་གེ་སི་ཨོ་ལེ། और बढ़िया? बढ़िया भाई जी। माल देखो यार। माल वही बच रहा है। माल बहुत है यार। ད་དེ་ཁྲོམ་ས་ཅིག་ངས་ཅི་རེད། གལ་སྲིད་ད་ལོ་ཚེ་ནི་ངའི་བརྙན་ཐུང་ད་ལོ་ཚེ་ལྟ་ངེས་བྱས་ན་ཁོ་རང་ངོ་ཤེས་ཀྱི་རེད། बोलो, नमस्ते। नमस्ते। ད་ལོ་ཚེ་ག་ཡ་བྷའི་ད་ལོ་ཚེ། ད་ལོ་ཚེ། འདི་རྒན་ནུ་བོ་ཅ་ལག་འདུག་ད་རྒན་ནུ་བོ། ང་ཚོ་བིར་བ་ལ་རེད་ད་འདི། རྒན་ནུ་བོ་ཅ་ལག་འདི་རེད་ད། ཀོ་ལི་གར་རེད་ད། ད་སྟེང་ལ་མོ་ཁྲོམ་ས་རེད་ལ། ད་དེ་འདི་ཁྲོམ་ས་དེ་ངས་ཟེར་ཡོད། ཇ་ཀེཊ་གི་ཁྲོམ་ས་རེད། འདི་ཉི་མ་ལྟ་བུ་མཐོང་གོ་རེད། ངས་ཉིན་མོ་ལྟ་ངས་ཟེར་ན། ཅ་ལག་ག་འདྲ་འདུག་ངས་ནང་ལོགས་ཁྲོམ་ས་ནང་ལོགས་འཛུལ་ནས་སྟོན་གོ་ར། འདི། ཌིས་པི་ལེ་ག་ལ་ཡང་བསམ་ཡོད་ད་ངས་ཟེར་ཡོད་ལ་ད། ཅ་ལག་ཡོད་ན་མེད་ན་ཨེ་གམ་ཟེར་ད་ད། བོག་སི་མང་པོ་ལ་ཡོད་ད་འགྲོ། བ་ལ་ཡོད་མ་རེད། ཅ་ལག་ཉུང་ཉུང་སྟོན་ཡིན་ལ་ད་ཅ་ལག་ཉུང་ཉུང་སྟོན་ན་འོ་འདི་ཡོད་རེད་ལ་ཟེར། ཨོ་ཌར་གཏོང་དགོས་ན་ངས། དགོང་དྲོ་ཅ་ལག་དེ་ཟོས་རེད། ཨ་ནི་མཉམ་དུ་ད་སྐོར་ར་ཅིག་རྒྱག་ན། གནམ་གཤིས་འོ་གྲང་མོ་འདུག་ཅེས་དེ་འདི་ངག་དབང་ཁྲོམ་ས་རེད། བ་ཡོང་ཅི་བ་ཅེ། དགོང་དྲོ་ཟ་དགོས་ཅེ། དེ་འདི་ངའི་ཨ་མ་ཁྲོམ་ས་རེད། ཡིག་ཚང་གཅིག་སྟོན་ས་ན་ཡིག་ཚང་གཅིག་ལཱ་སི་ཊུར་ཡིན་ད། ཝེ་ཡི་གེ་ཅང་ཡི་གེ་ཅང་ཁ་ཅིག་ཡོད་ད། འདོག་པའི་མོ་བལ་ད་དུ། བར་ཐང་གི་ཁྲོམ་ས་རེད་ཅེས་དག་པ་འདུག་འདི་གཉིས་པོ་དེ་བར་ཐང་གི་དེ་རེད། ཤོལ་ཁྲོམ་ས་རེད། ཤོལ་གི་ཤོལ་གི་ད་ལྟ་ཡང་ང་ཚོ་ཡི་ད་ཁྲོམ་ས་ནང་ལ་ཡོད་ན་མེད་ན་ཤོལ་ཁོ་རང་མ་བྱེད་མ་རེད་ཡ། ཅ་ལག་རྫོགས་ཟེར། ཅ་ལག་རྫོགས་ཟེར། ན་གི་ད། ཅ་ལག་རྫོགས་ཟེར་ད་དེ། ཡིན་ནས་ཁྱེད་ཚང་མི་འདུག་ད་ད་ལོ། མ་རྩ་ལོག་ལ་མ་ལོག་ར་ཅ་ལག་རྫོགས་ནས་མ་རྩ་ལོག་མི་འདུག་ད། ཨོ་ཀོ། ཅ་ལག་རྫོགས་ནས་མ་རྩ་ལོག་མ་སོང་ད། མ་རྩ་ལོག་མི་འདུག་ཅ་ལག་ད་རྫོགས་འདུག་དེ་མ་རྩ་ལོག་མི་འདུག་ད། ཅ་ལག་རྫོགས་ནས་མ་རྩ་ལོག་མ་སོང་ད་རྣམ་རྟོག་ཡིན་སུ་ཅེ་ན་བ་འགྲོ་མ་རེད། ཨ་མ་ཅ་ལག་རྫོགས་ཟེར་མ་རྩ་ལོག་ཟེར། མ་རྩ་ཟེར་ད་དཀོན་མཆོག་གསུམ་མགོ་ནས་རེད་ད། མ་རྩ་གི་སྐད་ཆ་ཁྱོན་ནས་མ་བཤད། ཅ་ལག་རྫོགས་སོང་ལན་སྐད་ཆ་ཁྱོན་ནས་མ་བཤད། མིན་ན་མ་རྩ་ལོག་རེད། མིན་ན་ཅ་ལག་ལོག་རེད་ད། ཅ་ལག་རྫོགས་ཡ་མི་འདུག་མ་རྩ་ད་ག་ནས་ག་ནས། ཨོ་རབ་རྒྱས་པ་ཡི་ལ་ད། རབ་རྒྱས་ཅ་ལག་རྫོགས་ཟེར། རྫོགས་སོང་པེ་ཤ་སྤྲད་ཡ་མི་འདུག་ལ། རབ་རྒྱས་ད་ལོ་རབ་རྒྱས་དེ་སྐྲ་དཀར་པོ་ཆགས་ཟེར། ཟླ་ཉིན་ལོ་སྐྲ་ནག་པོ་རོ་ཀ་ལར་བཏང་གི་ཉི་མ་དང་པོ་ཀ་ལར་བཏང་ཡ་ཅོ། ད་ལོ་མི་འདུག་ཕེ་ཤ་རེ་མི་འདུག་དེ་འདྲ་རེད་ད། ཨོ་ཁེ། ད་དེ་ལྟ་བ་ར་འདུག་ད། ཁྲ་གུར་གསར་གྱི་ལ་ཡུ་དང་ད་འོ་དེ་གཅིག་པ་གཅིག་རྐྱང་རེད། ད་ད་དེ་མ་འོག་ཡོད་ཆུ་ཚོད་འདིར་བྱ། ཆུ་ཚོད་ད་ཕལ་ཆེར་ཆུ་ཚོད་11 12 ཟིན་འགྲོ་འདུག་ཡ། ཨ་ནི་ད་འོ་ར་20% discount གི་དེ་སེལ་ལ་མི་དགེ་བ་འགྲོ་མི་དགེ་བ་འགྲོ་འདུག་འགྲོ་མི་འདུག་མི་མང་པོ་སླེབས་འདུག་སླེབས་མི་འདུག་ཅ་ལག་སྟོང་པ་ཆགས་འདུག་ཆགས་འདུག་ད་འོ་ར། ཨ་ནི་དེ་སེལ་ལ་སྟོན་གོ་ཆུ་ཚོད་ཉིན་གུང་གསུམ་པ་བཞི་པ་ལ་སྟོན་གོ་ར་ཀ་སྟ་མར་སླེབས་འདུག་སླེབས་མི་འདུག་ད་ལྟ་དུ་མི་འདུག་སྟོང་པ་སྟོང་རྐྱང་ཟེར་ར། ཨོ་ཁེ། ལགས་སོ། ད་ལྟ་ཆུ་ཚོད་འདིར་ཟེར་ཡོ། ཆུ་ཚོད་ལྔ་པ་ཡིན་སྐར་མ་37། ཨ་ནི་ཆུ་ཚོད་ལྔ་པ་ཡིན་སྐར་མ་37ལ་མི་ལས་སྟངས་ལྟ་ན་རེད། ད་དེ་རིང་གི་ཉིན་མོ་འདི་ར་20% discount ར། ཨོ་སིག་ད་མི་ཏིས་འདུག་ཡ། ད་ལྟ་མི་ཏིས་སིས་སླེབས་འདུག་འདི་གཉིས་ལ་ཏོ་མི་གཅིག་མི་འདུག་ར། འདི་གཉིས་ལ་ཁ་ལོ་མི་ཡོད་ཉུང་ཉུང་། དེ་རིང་གི་ཉིན་མོ་དེ་ལ་མི་ཨོ་སླེབས་ཀྱི་རེད་འདུག་ཧང་མ་སི། ང་ཚོ་ཡིན་ནས་ཁྱབ་བསྒྲགས་དེ་བྱེད་ཡོད་མ་རེད། ད་འདི་ཧང་མ་སི་ད་མི་ཏིས་སླེབས་ད་དེ་རིང་གི་ཉིན་མོ་དེ་ཡོད་ད། ཨ་ནི་ད་ནི་དེ་བརྙན་ཐུང་དེ་དེ་རིང་གི་བརྙན་ཐུང་དེ་ད་དེ་རང་མཚམས་བཞག་ཡིན། ཨ་ནི་ལཱ་སི་རེད། ཨོ་ཁེ། ཨ་ནི་ལྟ་བ་ར། འདི་རྗེས་ལ་འགྱུར་བ་འགྲོ་གི་འདུག་འགྱུར་བ་འགྲོ། འདི་རྗེས་ལ་འགྱུར་བ་འགྲོ་གི་འདུག་འགྱུར་བ་འགྲོ་གི་མི་འདུག་འོ་ལྟ་བ་ར། ཉི་མ་དང་པོ་ཡག་པོ་འདུག་ཨ་ནི་ཉི་མ་གསུམ་པ་བཞི་པ་འདི་ཧ་གོ་ཡ་མ་རེད། ཡག་པོ་འགྲོ་གི་ཡོད། སྡུག་ཅག་ཆགས་ཀྱི་ཡོད། ཧ་གོ་མ་རེད། ཡང་ངས་གལ་སྲིད་ཡག་པོ་འགྲོ་ན་ངས་བསྟན་འོང་ར། སྡུག་ཅག་འགྲོ་ན་ངས་བསྟན་འོང་། ཨ་ནི་གལ་སྲིད་བརྙན་ཐུང་ལྟད་མོ་ལྟ་མཁན་གསར་པ་ཡོད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཨོ་ཁེ།